COP21་ནས་བྱས་ནས་ད་དེ་ནས་མར་COP་27་28་དེ་གས་སླེབས་བྱས་ནས་ག་ཚོད་ཅིག་ཕྱིན་པ་ཡིན་ནའི་བོད་ཀྱི་མཐོ་སྒང་གི་གལ་གནད་ཐོག་ལ་ཡང་གནད་དོན་དེ་ཧན་ད་ཡང་སླེབས་ཐུབ་ཀྱི་ཡོད་མ་རེད། བོད་མཐོ་སྒང་གི་གཙང་པོ་འཁྱགས་རོམ་ནས་ལུང་གཤོང་བར་ཞེས་པའི་དུས་སྟོན་ཞིག་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་གོ་སྒྲིག་འོག་དེ་རིང་སྤྱི་ཟླ་11་པའི་ཚེས་8་ཉིན་བོད་ཀྱི་འགྲེམས་སྟོན་ཁང་དུ་དབུ་འབྱེད་གནང་སོང་ལ། སྐབས་དེར་སྤྱི་འཐུས་ཚོགས་གཞོན་མཆོག་གིས་བོད་མཐོ་སྒང་གི་ཆུའི་གལ་གནད་འདི་བོད་ཙམ་མིན་པར་ལྷོ་ཤར་ཨེ་ཤེ་ཡའི་རྒྱལ་ཁབ་ཁག་ནང་ལྷག་པར་དུ་གལ་ཆེན་པོ་ཡིན་པ་གསུངས་གནང་བ་དང་སྦྲགས། དཔེར་ན་Earth Summit་1992་ལོ་ལ་ཡ་སྐྱབས་མགོན་རིན་པོ་ཆེ་ཐོག་མར་Earth Summit Rio de Janeiro་ལ་ཕེབས་པ་རེད། དེའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་ག་རེ་བཀའ་གནང་ཡོད་རེད་ཞུས་པ་ཡིན་ན། འཛམ་བུ་གླིང་གི་སའི་གོ་ལ་སྔོན་པོ་དེ་ང་རང་ཚོའི་ཁྱིམ་ཚང་གཅིག་རང་ཆེད་དུ་རེད། ཡིན་པ་ཡིན་ནའི་གོ་ལ་དེའི་གི་ཨ་ནི་ཐོག་དེ་བོད་དེ་ཆགས་ཀྱི་ཡོད་རེད། བྱས་ཙང་གོ་ལའི་གི་ཁྱིམ་ཚང་དེ་ཨ་ནི་གཅིག་ཁོར་ཡུག་གི་ཐོག་ནས་ང་ཚོའི་གི་འགལ་རྐྱེན་སེལ་དགོས་ཀྱི་ཐོག་ན་དང་པོ་ཨ་ནི་བོད་མཐོ་སྒང་གི་ཐོག་དེ་ཨ་ནི་ཁྱེད་རང་ཚོའི་གི་ཅིག་གལ་གནད་དེ་དང་བོད་མཐོ་སྒང་དེ་ཨ་ནི་ཁྱེད་རང་ཚོའི་གི་གལ་གནད་དེ་ཤེས་དགོས་ཀྱི་རེད་གསུངས་ཡོད་རེད། དེ་ཡིན་དུས་འཛམ་བུ་གླིང་གི་ཁོར་ཡུག་གི་གནད་དོན་ཅིག་ཨ་ནི་ང་ཚོས་སྐད་ཆ་བཤད་པ་ཡིན་ན་དེ་ལ་བོད་མཐོ་སྒང་གི་གལ་གནད་དེ་མ་བཅུག་པ་ཡིན་ན་དེ་ཆ་ཚང་ཆགས་ཀྱི་མ་རེད། ཡང་ད་རེས་ཀྱི་དུས་སྟོན་འགྲེམས་སྟོན་འདིའི་ཐོག་བོད་ཀྱི་ཁ་འབབ་ཆུ་བོ་ཆེན་པོ་བཞི་གཙོས་པའི་བོད་ཀྱི་ཆུ་བོ་སོགས་ལ་རྒྱ་ནག་གཞུང་གིས་ཆུ་བོ་ཁ་ལོ་བསྒྱུར་བ་དང་ཆུ་མཛོད་བརྒྱབ་པ་སོགས་ཀྱིས་བོད་ནང་དུ་ཙམ་མིན་པར་རྒྱ་ནག་ནང་དུ་དཀའ་ངལ་འཕྲད་བཞིན་པ་སོགས་ཀྱི་གནད་དོན་བཀོད་པའི་པར་རིས་ཀྱི་འགྲེམས་སྟོན་ཞིག་ཡིན་པ་རེད་འདུག། འགྲེམས་སྟོན་འདིའི་བརྗོད་གཞིའི་ཐོག་གཏམ་བཤད་གནང་མཁན་པད་མ་དབང་རྒྱལ་ལགས་ཀྱིས་ཀྱང་རྒྱ་ནག་གཞུང་གིས་བོད་ནང་གི་གྲོང་སྡེ་ཁག་ཏུ་ནམ་སུ་སོགས་ཀྱི་འཛུགས་སྐྲུན་བྱེད་བཞིན་པ་ཁ་གཡར་ཏེ་ཤིང་སྣ་མང་པོ་གཅོད་བཞིན་པ་འདི་དོན་དངོས་རྒྱ་ནག་གིས་འཛུགས་སྐྲུན་བྱ་རྒྱུ་ལས་བོད་ལ་ཕན་ཐོགས་གང་ཡང་མེད་པ་འགྲེལ་བརྗོད་གནང་བ་དང་འབྲེལ། ད་ལྟ་ང་གིས་བོད་ནང་ལ་ཤིང་ནགས་དེ་ག་རེ་ཟེར་བ་རེད། ད་གཏོར་བཤིག་བཏང་བ་ཞིག་ཡོད་རེད་བ། ཤིང་ནགས་གཏོར་བཤིག་བཏང་བ་དེ་ངས་གིས་མཐོང་བ་རེད། ད་ང་དེ་བོད་ལ་ཐེངས་10་ཙམ་འགྲོ་རེད། ད་ཐེངས་མང་པོ་འགྲོ་དུས་ངས་གིས་དེ་གནས་ཚུལ་དེ་ཧ་གོ་གི་རེད། ཨ་ནི་ད་དེ་འདྲའི་ཁོར་ཡུག་དེ་གཏོར་བཤིག་བཏང་པའི་དེ་འདྲ་མཐོང་དུས་སྒང་ལ། ད་སེམས་པ་མ་བཟོད་བྱས་ནས་འཇར་མན་ལ་ཕར་འགྲོ། ད་སྐད་རྒྱག་དགོས་རེད། སྐད་བརྒྱབ་ནས་གཏོར་བཤིག་བཏང་གི་འདུག་གཏོར་བཤིག་བཏང་གི་འདུག་ལབ་དགོས་རེད། ད་གཏོར་བཤིག་བཏང་གི་འདུག་ཟེར་ན་སྐད་གཅིག་པོ་བརྒྱབ་ནས་ཕན་མི་ཐོགས་རེད། དེ་ནས་ངས་ཀྱི་ཤིང་བཙུགས་ཡས་ཀྱི་གྲ་སྒྲིག་བྱས་ཡིན། བོད་ལ་ངས་ཤིང་བཙུགས་ཡིན། དེའི་གནས་ཚུལ་དེ་ཨ་ནི་དྲིལ་བསྒྲགས་མཉམ་དུ་དེ་གོ་བསྡུར་བྱས་ནས་ངས་པར་དེ་ཚོ་སྤུར་དུས་དེ་དཔེ་མ་སྲིད་ཡག་པོ་འདུག། ཨ་ནི་དེ་ཤིང་གཏུབ་ཡས་དེ་སྐོར་གྱི་གནས་ཚུལ་དེ་ང་སྐད་ཆ་བཤད་རོགས་བྱས་ལབ་ར། གཞན་ཡང་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ཀྱིས་ཀྱང་འཛམ་གླིང་ནང་གི་ཆུ་མཛོད་ཉམས་ཞིབ་སྡེ་ཁག་གིས་རྒྱ་ནག་ནང་ཆུ་མཛོད་87000་ལྷག་ཡོད་པ་མངོན་གསལ་གནང་ཡོད་པ་དང་། དེའི་ཁྲོད་ཆུ་མཛོད་ཆེ་བ་27000་ལྷག་ཡོད་པ་དང་། བོད་ནང་དུ་ཆུ་མཛོད་ཆེ་བ་400་ལྷག་བརྒྱབ་ཟིན་ཡོད་པ་མ་ཟད། དེ་བརྒྱུད་ནས་བོད་ཀྱི་ཁོར་ཡུག་ལ་གཏོར་སྐྱོན་ཆེན་པོ་འགྲོ་གཞི་ཡིན་ཞིང་། ལྷག་པར་ས་ཁུལ་དེ་དག་ས་ཡོམ་གྱི་ས་ཚིགས་འཁེལ་གྱི་ཡོད་སྟབས། དེ་བས་ཉེན་ཚབས་ཆེ་བ་ཡོད་པ་སོགས་གསུངས་ཡོད་པ་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།